ད་མི་ཚོའི་བསམ་བློའི་ནང་ལ་ད་ཀརྨ་པ་ཡིན་པ་ངོས་འཛིན་བྱས་ཚར་དུས་ཙང་ད་ཀརྨ་པ་ཟེར་ཡ་དེ་ཕྱག་ན་དཔེ་གར་ཆོག་རེད། ད་ཕྱོགས་གཅིག་ནས་ཅིག་ཐོབ་གོ་ས་ར་བ་ཅིག་ཡོད་རེད་ལ། ཕྱོགས་གཅིག་ནས་ད་གང་ལྟར་ཅིག་ཟས་དང་གོས་ལ་སོགས་པ་ཕོངས་པ་མེད་པ་སོ་སོ་གི་གང་འདོད་འདོད་ར་བ་ཅིག་ཡོང་གི་རེད་བསམ་བསམ་ར་བ་ཅིག་དང་། དེ་ནས། དེ་ནས་གར་ཤོར་བས་ད་ཅིག་ཁོ་རང་གི་བསམ་པའི་གི་དོན་དག་ག་རེ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོས་གི་མར་བཀའ་གནང་བ་ཙམ་གྱིས་འགྲུབ་འགྲོ་གི་རེད་བསམ་བསམ་ར་བ་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོད་མ་རེད། ང་བོད་ལ་ཡ་ག་རེ་ཟེར། ང་མཚུར་ཕུ་དགོན་པ་ལ་ཡ་མ་ཡོང་གོང་ལ་ཡ་ད་ཀརྨ་པ་རེད་ཐག་གཅོད་བྱས་ཚར་ནས་མཚུར་ཕུ་དགོན་པ་ལ་མ་ཡོང་གོང་ལ་ཡ། ཨ་ནི་མཚུར་ཕུའི་གི་སྐབས་དེ་དུས་ཙང་ད་ཕྱག་མཛོད་ཡོད་རེད། ཕྱག་མཛོད་དེ་གི་མི་གཞན་དག་ལ་ལབ་པ་རེད། དེ་མི་གཞན་དག་ང་ལབ་སོང་། མི་ཁ་ཤས་ཀྱིས་ལབ་སོང་། ལབ་པ་རེད། ག་རེ་ལབ་རེད་ཟེར་ན། ཀརྨ་པ་ཡིན་ན་ཡིན། སུ་ཡིན་ན་ཡིན། ཧ་ལས་ཡག་གང་མེད། འདིའི་སྒང་ལ་བཏང་གི་མིན་ལབ་པ་རེད་ད། ད་འོག་ལ་མར་མནན་གི་ཡིན། ཨ་ནི་འདིའི་སྐེ་ཡན་ཆོད་ལ་ཡར་བཏང་གི་མིན། ལབ་པ་རེད། འོ་དེ་ལབ་པ་ནང་བཞིན་ཅིག་ལག་ལེན་ལ་དེ་འདྲ་བ་ཅིག་བསྟར་ཡོད་རེད། ང་ཆུང་ཆུང་སྐབས་ལ་ཡ་དེ་ནས་དཔེར་ན། མི་གཞན་དག་གིས་འབུལ་བ་ཕུལ་ན། ད་འབུལ་བ་ཕུལ་ས་ད་ཀརྨ་པ་ལ་འབུལ་བ་ཕུལ་གི་ཡོད་རེད་པ། ད་ཀརྨ་པའི་མཚན་དེ་ལ་བརྟེན་ནས་འབུལ་བ་ཕུལ་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་འབུལ་བ་ཕུལ་ས་དེ་ད་ང་ལ་ཕུལ་ཡོད་རེད། མི་ལྟ་ས་ལ་ད་ང་ལ་ཕུལ་སོང་བསམ་པ་འདྲ་པོ་ཅིག་ད་ངས་བདག་པོ་རྒྱག་གི་རེད་བསམ་པ་འདྲ་པོ་ཅིག་དྲན་གི་རེད་པ། ཡིན་ན་ཡང་། ཕུལ་ས་དེ་ངའི་རྩ་ལ་ཕུལ་བ་རེད་དེ། བདག་པོ་རྒྱག་མཁན་དེ་མི་གཞན་དག་ཅིག་རྒྱབ་ལོགས་དེ་ཡོད་རེད་ད། དཔེར་ན། ང་ལ་ཡང་རྒྱུས་ཡོད་མཁན་ཕྱི་རྒྱལ་མི་དེ་འདྲས་ཐའེ་ཝན་གྱི་མི་དེ་འདྲས་ཡོད་རེད། ཁོ་ཚོ་ད་ང་ལ་རྒྱུས་ཡོད་དུས་ཙང་ནས། ད་ཁོ་ཚོས་ག་རེ་བྱས་ཟེར་ན། མཇལ་ཁ་བཏང་དུས་ཙང་ནས། ཁོ་ཚོ་མདུན་དེ་ཡོད་རེད་བ། དེ་ལྐོག་ཏུ་ཁ་ལ་ཡ་ཨ་ནི་མི་གཞན་དག་ཧ་མ་གོ་བྱས་བྱས་ཨ་ནི་ཤོག་ལྕགས་ར་དེ་འདྲས་ལྐོག་ཏུ་ཁ་ལ་ཡ་གདན་གྱི་འོག་ལ་ཡ་བཞག་ཡོང་། ངའི་གི་གདན་གྱི་འོག་ལ་ཡ་བཞག་འདི་ཁྱོད་རང་ལ་ཡིན་ད། འདི་ཨ་ཕ་ཨ་མ་ལ་སྤྲད་ཡ་ཡིན་ད་བྱས་བྱས་གདན་གྱི་འོག་ལ་ཤོག་ལྕགས་འོག་ལ་བཞག་ཡོང་། ག་རེ་ཟེར་ན་ཁོ་ཚོས་ཧ་གོ་རེད་ད། དེ་འབུལ་བ་ག་ཚོད་ཕུལ་ན། པེ་ཤག་ག་ཚོད་ཕུལ་ན་འདྲ། འབུལ་བ་ག་ཚོད་ཕུལ་ན་འདྲ། དེ་ཚོ་ཚང་མ་ཕྱག་མཛོད་འཁྱེར་འགྲོ་གི་ཡོད་པ་དེ་ཁོ་ཚོས་ཧ་གོ། བྱས་ཙང་ཁོ་ཚོས་ལྐོག་ཏུ་ཁ་ལ་ཡ་འདུག་སེ་བྱས་སྤྲད་ཀྱི་རེད། དེ་སྤྲད་ཀྱི་རེད་དེ། ཡིན་ན་ཡང་མཚམས་མཚམས་ལམ་འགྲོ་མ་རྒྱུག་བྱས་བྱས་ཡང་དེ་ཚོ་ཧ་གོ་ནས་འཁྱེར་འགྲོ། ག་འདྲས་བྱས་རེད་ཟེར་ན། ད་ང་རབ་ཅིག་ད་དཔེར་ན་མཇལ་ཁ་བཏང་ཚར་བ་རེད་བ། མཇལ་ཁ་བཏང་ཚར་དུས་ཙང་ན་ཚོགས་པ་ཚོགས་ཁག་འགྲོ་དུས་ཙང་ཚོགས་པ་ཚོགས་ཁག་འགྲོ་ཡོང་དུས་དེའི་བར་དུ་དེ་ལ་ཨ་ནི་ཁོ་ཚོ་ཕྱག་མཛོད་དང་མི་ཁ་ཤས་ཅིག་ཡོད། ཁོ་ཚོས་ཀྱི་རྦད་དེ་གདན་གྱི་འོག་ལ་ག་རེ་བཞག་འདུག་ལྟ། ཨ་ནི་བའི་ཅོག་ཙེའི་འོག་ཏུ་བ་ག་རེ་བཞག་འདུག་ལྟ། ཨ་ནི་ཅོག་ཙེ་དེ་སུས་འཐེན། དེའི་བར་དུ་བ་བཞག་འདུག་ལྟ། དེ་འདྲས་བྱས། ད་ལབ་རྒྱུ་དེ་ག་རེ་ལབ་རེད་ཟེར་ན། ང་ལ་ལབ་རྒྱུ་དེ་དང་པོ་དུ་བ་ལབ་རྒྱུ་ག་རེ་ལབ། ང་ཚོས་མར་ཁུར་ནས་ཨ་ནི་འདི་ཚོ་ལ་དུག་འདྲ་བོ་བྱུག་འདུག་དང་མི་འདུག་འབར་རྫས་འདྲ་སྦས་ཤིག་འདུག་མི་འདུག་ལྟ་གི་ཡིན་ཟེར། ཨོ་དེ་འདྲའི་རུ་ཅིག་པ་ཁ་བཏགས་ནས་མར་འཁྱེར་འགྲོ་རེད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད་ད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད། ཐེངས་གཅིག་ལ་ཡ་དཔའ་བོ་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་བྱེད་རོགས་གྱིས་བྱས་བྱས། ཨ་ནི་དེ་ཁ་ཤག་དེ། དེ་དུས་གནས་ནང་དགོན་པའི་གི་ད་དབུ་འཛིན་བླ་མ་ཆེ་བ་རེད། ཁོང་གིས་ང་ལ་ཡ་གསེར་གྱི་སྟོན་པའི་སྐུ། གསེར་གྱི་ཐག་པ་ཡོད་བསྡད་མཁན། ཐག་པ་ཡོད་བསྡད་མཁན་གསེར་གྱི་སྟོན་པའི་སྐུ་འདུག་ཙི་ཅིག་ང་ལ་ཡང་སྤྲད་སོང་། ད་སྤྲད་ཡག་དེ་ལ་དེ་སྤྲད་ཡག་ལ། ད་རྗེས་མ་དེའི་སང་ཉིན་དེ་ལ་ཡང་བླ་མ་དེ་ཡར་དགོན་པར་ཡོང་དུས་ཙང་ནས། ཁ་སང་ཕུལ་བཞག་པའི་གི་དེ་གསེར་གྱི་སྐུ་དེ་ངོ་ཤེས་ལྷང་ངེ་ཕྱག་མཛོད་ཀྱི་སྐེ་ལ་གོན་འདུག་ད་དུང་དེ་ཕྱག་མཛོད་ཀྱིས་ཁོ་ལ་དྲིས་ཀྱི་འདུག་ཨེ། ལྟོས་དང་དེ་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་ལབ་དུས་ཙང་ད་ཁོ་དེ་ཁོག་པའི་ནང་ལ་ད་མེ་འབར་གྱི་འདུག་ད། ངས་འདི་ཀརྨ་པ་ལ་ཕུལ་ཡིན་མ་གཏོགས་ཁྱོད་རང་ལ་སྤྲད་མེད། ག་རེ་བྱས་ནས་བཏང་ཡིན་བསམ་དྲན་སོང་སྟེ། ཡིན་ན་ལབ་ཕོད་མ་བྱུང་ཟེར་ད། ལབ་ཕོད་མ་བྱུང་ཟེར་ད། དེ་འདྲས་ཅིག་ང་ལབ་ཀྱི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་བྱས་ན་ངའི།